ཁོ་ནི་ཡང་ཨིན་ཊར་ལོག་སླེབས་དེ་ཡང་དེ་པར་རྒྱག་དེ་ཨ་ཅག་ད་དེ་ད་བླ་མ་རིན་པོ་ཆེ། བླ་མ་པར་རྒྱག་དེ་ཤག་ད་དེ་འཆམ་འཆམ། བླ་མ་དེ་རིང་དེ་ཧོ་ཊེལ་ལ་ཟིན་རེད། ཧོ་ཊེལ་དེ་སྐད་གྲགས་ཆེན་པོ་དེ་བླ་མ་དེ་རིང་། རི་ཚན་ཅིག་དེ་ཧོ་ཊེལ་རུམ་ལ་ཤ་ཡིན་པ་བླ་མ་ལ། བླ་མ་དེ་རིང་ང་ཚོ་དེ་བཞུགས་ཡ་རེད་ད། བླ་མ་དེ་ལ་བཞུགས་ཡ་རེད། བླ་མ་ལོས་ལོས་ཅིག་ད་ང་རང་ཚོ་བཀའ་བརྒྱུད་ཀྱི་བླ་མ་ཡོད་ནི་མ་བླ་མ་དེ་དེ། ད་དེ་པར་རྒྱག་དེ་ཤག་དེ་རིང་ང་ཚོ་དེ་ན་བཞུགས་རེད། ད་ཧབ་ཏ་ཅིག་རུམ་གྱི་ལ་ཤ་ཡོད། འདི་དེ་ཀོ་རིན། ཀོ་རིན་བུ་མོ། གཞས་འཁྲབ་ཡིན་ད་ཀོ་རིན་གྱི་གཞས་འཁྲབ་ཡ་ཅིག་ཡ་ད། ཀོ་རིན་གཞས་འཁྲབ་ཡ་ཡིན་ཟེར་ད། སའིཌ་ནས་ཅིག་བསྟན་ན་འགྲིག་ད། ཨ་ཕས་ད་ང་ཚོ་འདི་ལ་རེད་ད་ཀ་སི་ནོ་སྐད་གྲགས་ཆེན་པོ། ད་འདི་ལ་ངོ་མ་ཡ་ཆོབ་ར་གི་ད་ཁོང་ཚོ། ཁོ་ཡ་ཆོབ་ར་རྒྱ་གར་གྱི་སྤོ་དེ་གི་ཕ་གི་ལ་འདི་ཡར། ཁོང་གི་དྲན་གསོ་བྱེད་དུ་ཡོད་ད། ད་རེས་ཁོང་ནི་ཨིན་ཊར་ལོག་ཅིག་སླེབས་སོང་ད། ཨིན་ཊར་ལོག་དེ་མང་པོ་སླེབས་སོང་ད། ད་རེས་འཆམ་འཆམ་བྱས་འཆམ་འཆམ། ཀོ་རི་ཡ་ནས་བུ་མོ་ཅིག་སླེབས་སོང་ད། འཆམ་འཆམ་ཅིག་སླེབས་པ། ཀོ་རི་ཡ་ནས་བུ་མོ་ཅིག་སླེབས་ཏེ། ཀོ་རི་ཡ་བུ་མོ་གཞས་འཁྲབ་གི་ད་ད། ད་བསྟན་ལ་སྟ། ཨ་དེ་རྩ་ལ་དེ་ཡ་ཤོབ་ར་ཡོད་དེ། བླ་མ་དེ་འདིར་ད་རྒྱ་གར་པིག་ཅར་འཁྲབ་མཁན་ཌའི་རེག་ཊར། བླ་མ་པར་རྒྱག་པ་ནི་མོ་བལ་རྒྱག་རེས་བྱ་ཚུལ་རོ། ད་དེ་ཡ་ཤོབ་ར་སྐད་གྲགས་ཆེན་པོ་རེད། ད་དེ་རྣམ་རྒྱལ་བླ་མ་སྐུ་དེ་ལམ་སང་ཧ་གོ་ར། ཡ་ཤོབ་ར། འདི་འདི་དེ་འདིར་ཡ་ཤོབ་ར་འཐམ་ན་འདིར། མེ་ཏོག་དེ་ཚོ་དཔེ་ཡག་པོ་སྐྱེས་ཤག་ད་མེ་ཏོག་ད། མེ་ཏོག་དེ་ཚོ་ཡག་པོ་སྐྱེས་ཤག་ད་དེ་ཨིན་ཊར་ལོག་གི་མེ་ཏོག་ཡ་ད་དེ་པར་རྒྱག་དེ་ཚང་མ་བི་ཟི་རེད་ཤག་ད་ཨིན་ཊར་ལོག་གི་ཆུ་ཚོད་དེ་ཆུ་ཚོད་དེ། ཆུ་ཚོད་ཚང་མ་མེ་ཏོག་ཤར་བསྡད་ཤག་ད་དེ་རིང་དེ། ཆུ་ཚོད་ད་ལྟ་12་ཕྱེད་ཀ་རེད་དོ། ཆུ་ཚོད་12་ཕྱེད་ཀ་ཀ་སི་ནོ་ཨིན་ཊར་ལོག་གན། ད་དེ་བླ་མ་རིན་པོ་ཆེ་ཕེབས་རེད། བླ་མ་རིན་པོ་ཆེ་འཆམ་འཆམ་བྱས་དེ་ནས་དེ། དེ་ནས་ཚང་མ་བི་ཟི་རེད་ཤག་པར་རྒྱག་བི་ཟི་རེད། བི་ཟི་བི་ཟི་བི་ཟི། ད་གཞས་འཁྲབ་ཡིན་ཟེར། ད་མ་མགྱོགས་པོ་ཡུ་ཊུབ་ལ་གཞས་མགྱོགས་པོ་སླེབས་རེད་ཟེར་ད། འདི་ར་ད། གཞས་དམིགས་བསལ་ག་རེ་རེད་ད། འདི་རང་རེད་ཚར་རེད་ད། ཨ་ནེ། མིས་སྐྱིད་འཛོམས་ལགས། མིས་སྐྱིད་འཛོམས་ལགས་ད་དེ་རིང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་དང་ང་རང་ཨ་ཞང་ཨིན་ཊར་ལོག་གན་སླེབས། ཨ་ནི་ད་རིང་ངེད་ཀྱི་ལྟད་མོ་ལྟ་མཁན་ཚང་མ་ལ་མོ་གཞས་འཁྲབ་ཡིན་ལབ་སོང་། གཞས་ཉན་ཉན་ཅིག་ཀོ་རི་ཡན་གཞས་འཁྲབ་འཁྲབ་འགྲིག་རེད། རྒྱ་གར་གཞས་འཁྲབ་འགྲིག་རེད། ག་རེ་འཁྲབ་ཡིན་ཀྱང་འདོད་པ་ཅིག་ང་འཁྲབ་འདུག་མེད། ཀ་སི་ནོ་ཙལ་ཅིག་སྟོན་འགྲིག་ད་ད། ཀ་སི་ནོ་སྐད་གྲགས་ཆེན་པོ། འཁྲབ་ན་འགྲིག་རེད་ད་གལ་མ་རེད། མི་མང་གི་ཆེད་དུ་དགའ་འགྲོ་ར་མི་དེ་ཚོ་ཡ། མི་དེ་ཚོ་སྣང་བ་འགྲོ་གི་རེད། ད་ཁྱེད་རང་གཞས་ཡག་པོ་འཁྲབ་ཀྱི་འདུག་བསམ་གི་རེད་ཡ། གཞས་འཁྲབ་རྒྱུ་ཞིག་སྟོན་འགྲིག་རེད། ཚང་མ་བི་ཟི་ཞིག་ད་པར་རྒྱག་ནི་ད། དེ་ཚོ་ཀོ་རི་ཡན་གྱི་གཞས་འཁྲབ་ནི་ཤོག་དེ་རིང་མ་ག་རེ་ཤེས་གི། ཤེས་ཀྱི་མེད། གཞས་ཅིག་ཤེས་ཀྱི་མེད། ཅིག་འཁྲབ་ད། སྦྱང་མེད། སྦྱང་མ་རེད་ཡིན་གཅིག་མིན་གཅིག་ལག་པ་གཡུག་གཡུག་བྱེད་ར་གཞས་བཏང་ད། ཡ། ཡ། ཨོ་ད་ཕའི་ནལ་དེ་ཨིན་ཊར་ལོག་གན་ཆུ་ཚོད་ཕྱེད་ཀ་ཙམ་ཡར་འགྲོ་ན། དེ་ནས་ཟམ་པ་ཡག་པོ་ཞིག་མཐོང་འདུག་ད་ང་ཚོ་ད་ལྟ་ག་རེ་ཟ་ས་ཆ་མིང་ངས་ཡག་པོ་ཧ་གོ་མ་རེད། ད་ཨིན་ཊར་ལོག་གན་ནས་ཙག་ཙག་དེ་མ་རེད་དོ། ད་ཟམ་པ་ཡག་པོ་ཞིག་འདུག་གསང་སྤྱོད་ད་དེ་ལ་འདུག་ད་ཟམ་པ་ཧ་མ་མ། ད་ད་འདི་ཡང་འགྲོ་ཡ་ད། ཨོ་ད་ཟམ་པ་རྫིག་པོ་ཞིག་འདུག་ཨ་ནི་ས། ཧང་སང་ཡར་ཟམ་པ་ད། ཟམ་པ་ཡའི་རྫིག་པོ་ཞིག་འདྲ་ཞིག་ཨོ་ཟམ་པ་ད་ས་ཟམ་པ། ཟམ་པ་ཡང་རྫིག་པོ་འདུག་ཨིན་ཊར་ལ་ཀན་ནས་མོ་ཊ་བཏང་འགྲོ་ན་ཆུ་ཚོད་ཕྱེད་ཀ་ས་ཆ་རེད་ཤག་ས་ཆ་དཔེ་སྐྱིད་པོ་འདུག་འོ་ན་ཟམ་པ་སླེབས་སོང་། དེ་ནས་མར་འཆམ་འཆམ་འགྲོ་བསྡད་ད། ད་མི་མང་པོ་འདྲ་ཞིག་འདུག་བླ་མ་སྐྲག་གི་མི་འདུག་སྐྲག་གི་མི་འདུག་ནེ་པཱལ་དེ་འདྲ་གང་དེ་རེད། རེད། དེ་འདྲ་ཡག་པོ་ཡོད་མ་རེད། དཔེ་ཡག་པོ་རྒྱབ་འདུག་རྒྱུ་ཆ་དེ་ཚོ། ཕྱི་རྒྱལ་གྱི་ཀོ་ལི་ཊི་དེ་ཧང་སང་ཡོད་རོ། རེད། ཕྱི་ནེ་པཱལ་ཡོད་ད་དཔེ་མང་པོ་ཡོད་ར་ཤིང་གི། ཤིང་གི། འདི་གླིང་གླིང་གླིང་། དེ་ད་ཚང་མ་ལྕགས་ཀྱི་བརྟན་པོ་ཞིག་བཟོས་འདུག་ད་མི་དེ་ཚོ་གང་ཡིན་ཟེར་ན་ཁ་ཤས་ཡང་སྐྲག་བྱས་ཚར་གི་རེད་བསམ་ནས་ཡོད། དཔེ་མི་སྲིད་ད་ཁོ་ཚོ་ཨིན་ཇི་ནེར་དེ་ཚོ་སྐད་གྲགས་ཆེན་པོ་རོ། བསམ་བློ་ཞེ་པོ་བཏང་ནས་བཟོས་ཡོད་ཀྱི་རེད། ཁོ་ཚོ་དེ་ཟུར་ནས་པའིབ་དེ་ཚོ་སྟར་གུ་དེ་གི་ཚང་མ་འདིར་ད་སྟར་གུ་གི་བཟོས་རེད། ག་འདྲ་མཁྲེགས་པོ་འདུག་ད་འདི་ཁྱོག་གོ་རེད་ད་དཔེ་རོ། ད་ཁོ་ཚོ་འདི་ལ་གྷ་རན་ཊི་སྤྲད་བཞག་པ་རེད། ལོ་འདི་འདྲ་འདི་འདྲ་ཟེར་ཡ། ཨ་མ་ཧང་སང་ད་གནམ་གཤིས་ཡག་འགྲོ་སོང་། ཞེད་སྣང་ཚ་པོ་དཔེ་འདུག་ཨོ་ད་ད་ད་གོ་ལ་ད་ཡོད་ཞེད་སྣང་ཚ་པོ་འདུག་ཁོ་ཚོ་ཧ་ཐོང་ཡ་ད་ཡ་མ་རེད། བ་ད་ཡེ་ཌེན་ཇར་རེད་ཤག་ཞེད་སྣང་ཚ་པོ་ད་ཟམ་པ་ཡེ་རིང་པོ་དེ་ཡ། ད་ནི་མ་ཇེ་བེག་སྟེང་བ་ད་ད་བེག་བེག་ལ་ཟམ་པ་འདི་འདྲ་བོ་ཡོད་རེད། འདི་ནི་མ་ཆེ་ལ་གདོང་ལ་ད་ད། གདོང་ལ་འདི་འདྲའི་ཟམ་པ་རིང་པོ། ལེས་ད་དེ་མིས་མིས་མིས་ཊི་བེཊ། ཨ་མ་ཟམ་པ་འདི་འདྲ་ཞིག་འདུག་ཟམ་པ་ད་ད་ཁྱིམ་ཚང་ཁང་ད་ཟམ་པ་འདི་འདྲ་རེད་ཤག་ཟམ་པ་དཔེ་རིང་པོ་དེ་ཡོ། འདི་ས་ཆ་འདི་མིང་གང་ཡོད་མེད་ས་ཆ་འདིར་ཞིག་ཡ་འདི། ས་ཆ་འདི་མིང་འདི་རེད། འདི་ཁྲི་ད་པ་ན་རོ་མ་བྷུ་རུ་ཀི། སིང་རིས་ཝིལ་ལ་ཞིག་འདུག་ཨིན་ཊར་ལ་ཀན་ཙ་ཙ་རེད་ཤག་ཁ་བྱང་འདི་རང་རེད་ད་དེ། ཚང་མ་ཡག་པོ་ལྟ་ཤོག་ཁ་བྱང་འདི་བྲིས་བཞག་ཡོད། ཚང་མ་མུ་མཐུད་ལྟ་ཤོག་ཞུ་ཡིན་འདུག་ད་ཀོ་རེན་པིག་ཅར་དྲག་པོ་སླེབས་རེད་དེ། ཀོ་རེན་བུ་མོ་ཅིག་ཀོ་རེན་བུ་མོ་འདི་མ་མཆོང་གི་ལེ། ད་ངས་ཀ་ཁ་འགྲོ་ཡོད་ད་ད། ཅེ་ངས་སྐུ་མཁྱེན་མ་མཆོང་ད་སྐུ་མཁྱེན། མ་མཆོང་ད། མ་མཆོང་ད་སྐུ་མཁྱེན་སྐུ་མཁྱེན། ཁྱེད་རང་འདི་ཟམ་པ་མཆོང་གི་མ་རེད། ཁྱེད་རང་འདི་ནས་མཆོང་གི་མ་རེད་སྐུ་མཁྱེན། ང་འདི་ནས་སེམས་པ་སྐྱོ་སྐུ་མཁྱེན་མ་མཆོང་ད་སྐུ་མཁྱེན། སྐུ་མཁྱེན་མ་མཆོང་ད། འདི་མཆོང་ན་ཤི་གི་རེད་ད། སྐུ་མཁྱེན་ལགས་སོ།